ངས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཁ་སང་ལེའུ་གསུམ་པ་འདིའི་ནང་ལ་ང་རང་ཚོས་གཙོ་བོ་ངན་པའི་རྐྱེན་དངོས་བསྟན་པ་ཞེས་བྱས། ད་དུས་ཚོད་ལ་ལྟོས་པའི་རྐྱེན། ད་ག་ནང་བཞིན་མི་སྣ་ལ་ལྟོས་པའི་རྐྱེན། ཡ་རབས་ཀྱི་སྤྱོད་པ་ཉམས་པའི་རྐྱེན་ལ་སོགས་པ་དེ་འདྲས་མར་ཞུ་ཚར་བ་རེད། ད་དེ་རིང་ཞུ་ཡ་དེ་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ངན་པའི་རང་བཞིན་ངོས་འཛིན་བྱེད་ཡ་དེའི་སྐབས་ལ་མར་ཕེབས་བསྡད་ཡོད་རེད། ད་འདི་གྲུབ་པ་ཡིན་ན་ང་རང་ཚོས་རྒྱས་བཤད་བྱེད་ཡ་དེ་ལ་མར་སླེབས་འགྲོ་གི་ཡོད་རེད། བྱས་ཙང་འདི་དེ་རིང་མར་ཞུ་གི་ཡིན། ད་འདིའི་ནང་ལོགས་ལ་གཙོ་བོ་ག་རེ་ཡོང་དགོས་པ་རེད་ཞུས་པ་ཡིན་ན། ངན་པའི་རང་བཞིན་ཟེར་ཡ་དེ་དང་པོ་འདིའི་ནང་ལོགས་ལ་ཡ་རབས་དང་མ་རབས་ཀྱི་སྤྱོད་པའི་ཁྱད་པར་དེ་ཡོང་གི་འདུག་བ། དང་པོ་འདིའི་ནང་ལ་དཔེར་ན་ཡ་རབས་ཀྱི་བསོད་ནམས་མི་སྲུང་། མ་རབས་ཀྱི་སྤྱོད་པ་བསྐྱངས་བྱས་རྗེས་ཡ་རབས་དང་མ་རབས་ཀྱི་སྐོར་ཞིག་དེའི་ནང་ལ་ཡོང་གི་ཡོད་རེད། ད་གཙོ་བོ་ང་རང་ཚོས་ཡ་རབས་དང་མ་རབས་ཟེར་ཡ་དེ་ཀུན་སྤྱོད་ཀྱི་ཁྱད་པར་གསུང་ཡོང་གི་ཡོད་རེད་ལ། ང་རང་ཚོས་ད་ཅིག་ནམ་རྒྱུན་ག་རེ་ཞུ་དགོས་རེད། ཨ་ནི་མི་དེ་སྐྱེ་ས་འདུག་སྐྱེ་ས་མི་འདུག་ཟེར་ཡ་འདྲ་དེ་འདྲས་ཀྱི་སྐད་ཆ་མང་པོ་ཅིག་ཡང་གསུང་གི་ཡོད་རེད། དོན་དངོས་ཐོག་ལ་ང་ཚོས་སྤྱོད་པའི་ཁྱད་པར་ནས་ཨ་ནི་མི་དེ་སེམས་ཀྱི་ཤེས་རྒྱ་ཆེ་ཆུང་དང་། སེམས་ཀྱི་རིན་ཐང་དེ་ང་རང་ཚོ་ཐད་ཀར་མཐོང་ཡ་མེད་པ་ཡིན་བསྡད་དུས། ཕྱིའི་ཀུན་སྤྱོད་དང་སྤྱོད་ལམ་གྱི་ཐོག་ནས་དཔོག་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཡང་ཆགས་ཀྱི་ཡོད་རེད་བ། གཅིག་དེ་རེད། གཉིས་ཐོག་ནས་ང་རང་ཚོས་ད་མི་ཡག་པོ་ཅིག་བྱེད་ཟེར་བསམ་བློའི་ནང་ལ་ཡོད་པ་ཡིན་ནའི་ལས། ཡག་པོ་ག་འདྲས་བྱེད་དགོས་རེད་ཟེར་བ། བསམ་བློ་བཏང་། བསམ་བློ་རྒྱ་ཆེན་པོ་དང་ཡག་པོ་བཏང་ན་ཡག་པོ་ཆགས་ཀྱི་རེད་པས། ཡང་མེད་ན། སྐད་ཆ་སྙན་པོ་རྐྱང་རྐྱང་བཤད་ན་ཡག་པོ་ཆགས་ཀྱི་རེད་པས། དེ་འདྲས་ལབ་ཡོང་དུས་དེ་གཉིས་གཉིས་ལ་འཁྲུལ་གཞི་སླེབས་ས་ཡོད་རེད། བསམ་བློ་རྒྱ་ཆེན་པོ་བཏང་ནའི་ལས་ཡང་བྱ་སྤྱོད་ལ་དངོས་སུ་ཐོན་མ་ཐུབ་པའི་དཀའ་ངལ་མང་པོ་ཡོང་གི་ཡོད་རེད་བ། ཡང་སྐད་ཆ་སྙན་པོ་རྐྱང་རྐྱང་བཤད་ནའི་ལས་ལག་ལེན་ལ་བསྟར་མ་ཐུབ་པའི་དཀའ་ངལ་མང་པོ་ཡོང་གི་ཡོད་རེད། ད་ཡ་རབས་དང་མ་རབས་ཀྱི་སྤྱོད་པ་དངོས་གནས་ཡག་ཤོས་དེ་ག་རེ་ལབ་སོང་ན། ལག་ལེན་ལ་ཡག་པོ་བསྟར་ཐུབ་ན་ཡ་རབས་ཀྱི་སྤྱོད་པ་དང་། ལག་ལེན་ནས་མ་རབས་ཡོང་གི་འདུག་ན་མ་རབས་ཀྱི་སྤྱོད་པའི་ཁོངས་ལ་བགྲང་ཆོག་གི་ཡོད་རེད། ད་གཙོ་བོ་མི་རིགས་ལ་གནོད་སྐྱེལ་ཡ་ཡི་རྩ་བའི་གནོད་སྐྱེལ་ཡ་དེ་དེ་གཉིས་ཀྱིས་སྐྱེལ་གྱི་འདུག་ག། དེ་འདྲ་ཅིག་ཡིན་བསྡད་དུས། ད་དེའི་ཐོག་ལ་ང་རང་ཚོའི་ལུས་ཀྱི་ཡ་རབས་མ་རབས་ཀྱི་སྤྱོད་པ་འགྲོ་གི་རེད། ངག་གི་ཡ་རབས་མ་རབས་ཀྱི་སྤྱོད་པ་འགྲོ་གི་རེད། སེམས་ཀྱི་ཡ་རབས་མ་རབས་ཀྱི་སྤྱོད་པ་ཡང་འགྲོ་གི་རེད་བ། ད་སེམས་ཀྱི་ཡ་རབས་མ་རབས་ཀྱི་སྤྱོད་པ་ཟེར་ཡ་དེ་གཙོ་བོ་ག་རེ་རེད་ལབ་སོང་ན། ང་རང་ཚོའི་སེམས་ལ་བྱམས་བརྩེ་དང་ཨ་ནི་སྙིང་རྗེ་དང་ལྷག་བསམ་དང་བསམ་ཤེས་དང་གུ་ཡངས་དང་། འོ་དེ་ཚོའི་གི་རིགས་ཀྱི་བཟང་པོའི་གི་བློའི་ད་ཁྱད་པར་འདྲ་པོ་མི་འདྲ་བ་མང་པོ་ཅིག་ཡོད་རེད། ད་ཚོ་ང་རང་ཚོས་ག་ཚད་ཀྱི་སོ་སོས་ཚོ་གོམས་འདྲིས་བསྟེན་པ་ཡིན་ནའི་ལས་སེམས་ཀྱི་ཡ་རབས་ཀྱི་སྤྱོད་པ་དེ་གོང་འཕེལ་དུ་འགྲོ་ཡ་ཅིག་ཆགས་ཡོད་རེད་པ། ད་དེ་ནས་ང་རང་ཚོའི་ངག་དང་ལུས་ཟེར་ཡ་དེ་ད་ཤིན་ཏུ་ནས་གལ་འགངས་ཆེན་པོ་ཅིག་ཆགས་ཡོད་རེད། དཔེར་ན་ཁྱེད་རང་གི་སེམས་ཀྱི་ནང་ལ་སྡུག་ཅག་ཅིག་བསམ་ཡོད་པ་ཡིན་ནའི་རེད། ངག་དང་ལུས་ནས་མར་མ་ཐོན་པ་ཡིན་ན་ཕ་རོལ་པོ་ལ་གནོད་ཡ་ཟེར་མཁན་ཡོང་གི་ཡོད་མ་རེད་པ། ད་ཡིན་ནའི་ལས་ང་རང་ཚོ་སེམས་ནང་ནས་བཟང་པོ་ཞེ་པོ་ཅིག་བསམ། ལག་ལེན་ནས་ནོར་འཁྲུལ་ཤོར་བྱས་ཕ་རོལ་པོ་ལ་ཕོག་ཐུག་བཏང་ཡ་གནོད་པ་སྐྱེལ་ཡ་དེ་འདྲ་བྱུང་ན་ཁོ་ལ་གནོད་ཚར་ཡོང་འདུག་ག། བྱས་ཙང་དེ་ཡིན་དུས་ལྷག་པར་དུ་ང་རང་ཚོ་ལུས་དང་ངག་གི་སྤྱོད་པ་ལ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག། ད་དེའི་ཐོག་ནས་ང་རང་ཚོའི་ངག་གི་ཐོག་གི་ཡ་རབས་མ་རབས་ཀྱི་སྤྱོད་པ་ཟེར་དེ་གཙོ་བོ་ག་འདྲས་ཅིག་འགྲོ་དགོས་རེད་ལབ་ཡོང་དུས། སྤྱོད་པ་ལ་ང་རས་ནམ་རྒྱུན་བསམ་སྟངས་ཡོང་དུས་གཉིས་ངོས་འཛིན་བྱེད་ཀྱི་ཡོད། གཞན་ལ་ལྟོས་པ་ཅིག་དང་རང་ལ་ལྟོས་པ་ཅིག། ཨ་ནི་སྐད་ཆ་འགའ་ཤས་སོ་སོ་ལ་ད་ཕན་ཐོགས་ཀྱི་ཡོད་རེད་དེ། ཡིན་ནའི་མི་ཕ་རོལ་པོ་ལ་དཔེ་ད་སྐད་ཆ་ལ་མཚོན་རྣོ་མེད་ཀྱང་མི་སྙིང་དུམ་བུར་བཅད་ཟེར་དེ་ནང་བཞིན་བྱས། ཕ་རོལ་པོ་ལ་ཕོག་ཐུག་རྐྱང་རྐྱང་བཏང་ཡག་གི་རིགས་གཅིག་གི་སྐད་ཆ་དེ་འདྲས་འདུག་ག་ལ། དེ་ཚོའི་རིགས་ང་རས་ལྟ་ཚུལ་བྱས་པ་ཡིན་ན་གཞན་ལ་ལྟོས་པའི་སྤྱོད་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་བསམ་གྱི་འདུག། སྐད་ཆ་འགའ་ཤས་ཞེ་སས་རྒྱན་པོ་བྱས། ལགས་དང་། ཨ་ནི་ཁོང་དང་། རྣམ་པ་ལྷན་རྒྱས་ཟེར་ལབ་པ་ཡིན་ནའི་ལས་སྐད་ཆའི་ནང་ལོགས་ལ་ནང་དོན་ངན་པ་ཞེ་པོ་དེ་འདྲས་དེའི་ནང་ལོགས་བླུགས་ཡོང་པ་ཡིན་ན། དེ་ངས་ལྟ་ཚུལ་བྱས་ན་མ་རབས་ཀྱི་སྐད་ཆའི་ཁོངས་གཏོགས་ལ་འདུག་སེ་བཞག་བཞག་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོས་ཡ་རབས་ཀྱི་སྐད་ཆ་དང་མ་རབས་ཀྱི་སྐད་ཆ། ཡང་མིན་ན་ཡ་རབས་ཀྱི་ངག་རྩལ་དང་མ་རབས་ཀྱི་ངག་རྩལ་ཟེར་དེ་ག་རེ་ལབ་སོང་ན། གཙོ་བོ་དེ་མི་ལ་ཕན་གྱི་འདུག་གས་རེད་པ། སོ་སོ་ལ་ཡང་ཕན་གྱི་འདུག་གས། དེ་འདྲས་ཀྱི་ངོས་ནས་དབྱེ་འབྱེད་གཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། བྱས་ཙང་དེ་ཡིན་དུས་དེའི་སྐབས་སུ་ང་རང་ཚོ་ངེས་པར་དུ་སྨྲ་བ་མཁས་དང་འཛུམ་མདངས་ལྡན་ཟེར་ལབ་ཡོང་དུས། སྨྲ་བ་མཁས་པ་ཟེར་ཡ་དེ་ཕ་རོལ་པོ་ལ་ཕོག་ཐུག་མེད་པའི་ཐོག་ནས་གོ་བརྡ་སྤྲོད་ཐུབ་ཡ་གཅིག་དང་། ཨ་ནི་ཕ་རོལ་པོ་ལ་རྒྱག་གཏམ་ཚོར་དེ་འདྲས་མ་ཞུ་བ་བྱས་བྱས་ཅིག་ཁ་རི་ཁ་ཐུག་གི་གཤིས་ཀ་འདྲ་པོ་ཅིག་ཡོང་རྒྱུ་ཅིག་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་ཡག་པོ་ཞེ་པོ་འདུག་བ། ད་དེ་ནས་ང་རང་ཚོ་སྐད་ཆའི་སྒྱུ་རྩལ་ལ་ཡ་ བསམ་བློ་བཏང་པ་ཡིན་ན། ད་མདོར་བསྡུས་ན་ནང་དོན་གྱིས་ཕྱུག་པ། དཔེ་ཡིས་བརྒྱན་པ། གཏམ་རྒྱུད་ཀྱི་རིན་ཐང་དེ་འདྲ་བཤད་རྒྱུ་ཡོད་པ། སྤྱི་ཚོགས་དངོས་ཀྱི་གནས་ཚུལ་དེ་འདྲ་ཡང་འདྲེན་རྒྱུ་ཡོད་པ་དེ་འདྲ་བྱུང་ན་སྐད་ཆ་དེ་ཕྱུག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ལུས་ཟེར་གཙོ་བོ་ག་རེ་ལབ་ཡོང་དུས། ད་ང་རང་ཚོ་བཟོད་པ་དང་ཐད་ཀར་འབྲེལ་བ་ཡོད་མཁན་ཆགས་ཀྱི་ཡོད་རེད། རྒྱུན་དུ་ནས་ཅིག་སྐྱེས་བུ་དམ་པ་ཤེས་ཡོན་ཅན། སོ་སོའི་ཕ་མ། ཨ་ནི་ད་ག་རེ་ཞུ་དགོས་རེད། སོ་སོ་ལས་རྒན་པ་ཞུ་དགོས་རེད་པ། འོ་དེ་ཚོ་ལ་ཅིག་དམིགས་བསལ་གྱི་ལུས་ཀྱི་རྣམ་འགྱུར་འདྲ་པོ་སྟོན་ཡ་དང་། ཡ་རབས་གུས་ཞབས་བྱ་ཡ་དེ་ཚོ་གང་ག་ལོ། ང་རང་ཚོ་ཡ་རབས་མ་རབས་སྤྱོད་པ་ཟེར་དེ་ཚོ་འགྲོ་གི་ཡོད་རེད། ད་དེ་ནས་ང་རང་ཚོ་ཅིག་བདག་དབང་འདྲ་པོ་ཅིག་ལ་ཕར་ཐུག་ཡོང་དུས། ཨ་ནི་ཡག་གི་གང་ག་སོ་སོ་ལ་དགོས་ཀྱི་རེད། སྡུག་གི་གང་ག་མིས་བྱེད་དགོས་རེད་ཟེར་ཡ་འདྲ་པོ། ཡང་མཚན་སྙན་གྲགས་ཡག་པོ་ཅིག་དང་ཅུང་ཟད་ཕལ་པ་འདྲ་པོ་ཅིག་གཉིས་འདུག་ན། མཚན་སྙན་རྩེ་གྲ་དེ་ང་དགོས་ཡོད། གཞན་དག་དེ་གས་ཨ་ནི་མི་ལ་སྤྲད་ཟེར་དེ་འདྲ་དང་། ཡང་སྐྱོན་ཅིག་བྱུང་གི་འདུག་ན་གཡོལ་ཕྱིན། ལེགས་གྲུབ་འདྲ་པོ་ཡོང་གི་འདུག་ན། ངས་བྱས་པ་ཡིན། ངས་འཇོན་ཡོད་ཟེར་ལབ་མཁན་དེ་འདྲས་བྱུང་སོང་ནས། དེ་ཚོ་སྤྱོད་པ་དེ་ཚོ་ངས་ལྟ་ཚུལ་བྱས་ན་མ་རབས་ཀྱི་སྤྱོད་པའི་ཁོངས་གཏོགས་ལ་འགྲོ་གི་འདུག་རྒྱུ་མཚན་ག་རེ་ལབ་སོང་ན། སྤྱོད་པ་དེ་ཚོའི་ནང་ལོགས་ལ་བསམ་ཤེས་ཞེ་དྲག་ཡོད་མ་རེད། མི་ལ་བསམ་ཤེས་བྱེད་རྒྱུ་རེད་བ། མདོར་བསྡུས་ན་ང་རང་ཚོ་ལུས་ངག་ཡིད་ཀྱི་ཀུན་སྤྱོད་ཟེར་ཡག་དེ་གཙོ་བོ་དེ་གཞན་དག་ལ་བསམ་ཤེས་བྱེད་ཡག་སྒང་ནས་འགྲོ་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཞེ་པོ་ཞིག་འདུག་བྱས་ཙང་འདི་ཡིན་དུས་ངན་པའི་རང་བཞིན་གཅིག་དེ་ག་རེ་ལབ་ཡོང་དུས། ཡ་རབས་ཀྱི་སྲོལ་མ་སྲུང་བ་བྱས་རྗེས་ངན་པའི་ལུགས་སྲོལ་བསྐྱང་ཡག་དེ་ཚོ་གང་ག་ལོ་ཨ་ནི་སྤྱོད་པ་གཅིག་རེད། རང་བཞིན་གཅིག་བྱས། ད་དེ་གཉིས་པ་དེ་ལ་ག་རེ་ཡོང་གི་ཡོད་རེད་ཞུ་བ་ཡིན་ན། ཕུགས་ཀྱི་ཁེ་མི་བརྩི། འཕྲལ་གྱི་རྩིས་བཏང་ཟེར། དེ་ཡང་ང་རང་ཚོ་འཚོ་བ་འཁྲུག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། སྤྱིར་བཏང་ད་ལྟ་བཀའ་མོལ་འདི་གཉིས་ཀྱི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཞུ་བ་ཡིན་ན། འཆར་གཞི་འགོད་ཡག་དང་རྩིས་རྒྱོབ་ཟེར་ཡག་དེའི་གི་གནས་ཚུལ་ཅིག་ཐོན་ཡོང་གི་འདུག་ག་རྩིས་རྒྱབ་ཟེར་ཡག་དེ་ང་རང་ཚོས་ཨང་ཀི་གཅིག་སྒང་ལ་གཅིག་སྡོམ་ཡག་དང་། ཨ་ནི་གཉིས་སྒང་ལ་གཉིས་སྡོམ་ཡག་དང་། གཉིས་དང་གཉིས་བསྒྱུར་ཡག་དང་། གཉིས་ནས་གཅིག་འཐེན་ན་གཅིག་ལྷག་གི་ཡོད་པའི་གནས་སྟངས་འདི་གཅིག་པོ་མ་རེད་པ། དེ་ཨང་ཀིའི་སྒང་གི་རྩིས་རེད་པ། དཔེར་ན་ང་རང་ཚོ་སོ་སོའི་མི་ཚེ་ལ་འཆར་འགོད་བྱེད་དགོས་རེད། རྩིས་རྒྱབ་དགོས་རེད། ང་ལ་ཉི་མ་གཅིག་ལ་ཨ་ནི་ཉིན་མཚན་གཅིག་ལ་ཆུ་ཚོད་24ཐམ་པ་འདུག་དེའི་ནང་ལོགས་ལ་ངས་ཆུ་ཚོད་འདི་གས་ཅིག་གཉིད་ཉལ་ཡག་ལ་བེད་སྤྱོད་བཏང་། འདི་གས་ཅིག་དཔེ་ཀློག་བྱེད་ཡག་ལ་བེད་སྤྱོད་བཏང་། འདི་གས་ཅིག་སྒོམ་རྒྱག་ཡག་འདྲ་པོ་ཅིག་ལ་བེད་སྤྱོད་བཏང་། འདི་གས་ལས་ཀ་བྱེད་ཡག་ལ་བེད་སྤྱོད་བཏང་། དེ་ཙམ་ཞིག་ཁ་ལག་བཟོ་ཡག་ལ་བེད་སྤྱོད་བཏང་། དེ་ཙམ་ཞིག་གཙང་སྦྲ་བྱེད་ཡག་ལ་བེད་སྤྱོད་བཏང་ཟེར་ཡག་གི་རྩིས་དེ་འདྲས་ཅིག་ང་རང་ཚོ་ལ་མེད་པ་ཡིན་ན། ཉི་མ་གཅིག་འདི་རྦད་དེ་དོན་མེད་ཆགས་འགྲོ་གི་ཡོད་རེད། འཁྲུག་འགྲོ་གི་ཡོད་རེད། ལྷག་པར་དུ་ང་རང་ཚོ་ཕ་མ་གཅིག་གི་ངོས་ནས་སོ་སོ་རང་ཉིད་ཀྱི་བུ་ཕྲུག་སློབ་གསོ་མྱོང་བཞིན་པ། སློབ་གྲྭར་འགྲོ་བཞིན་པ་དེ་འདྲས་ཡིན་པ་ཡིན་ན། དེ་བས་ཀྱང་ཁོང་རྣམ་པ་ལ་ཉི་མ་གཅིག་གི་དུས་ཚོད་ལ་འཆར་གཞི་དང་རྩིས་མེད་པ་ཡིན་ན། ཨ་ནི་དུས་ཚོད་མ་འཁྱོལ་བའི་དཀའ་ངལ་ཟེར་དེ་དངོས་གནས་འཕྲད་ཀྱི་རེད། སྤྱིའི་ཆ་ནས་ང་རང་ཚོའི་མི་དོན་ཆེན་སྒྲུབ་མཁན། ཨ་ནི་ཅིག་བསམ་བློ་མང་པོ་བཏང་མཁན། སློབ་སྦྱོང་ཤུགས་ཆེ་པོ་བྱེད་མཁན། ལྷག་པར་དུ་སློབ་གྲྭ་ཆེ་ཁག་གི་དགེ་རྒན་གྲགས་ཅན་དེ་ཚོ་ལ་དུས་ཚོད་མ་རག་པའི་དཀའ་ངལ་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་མི་འགའ་ཤས་ལ་དུས་ཚོད་བཏང་མ་ཐུབ་པའི་དཀའ་ངལ་ཡོང་གི་ཡོད་དུས། དེ་དངོས་གནས་ལྟས་ངན་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཁོང་རྣམ་ཚོ་ལ་སྐྱོན་དེ་ཐོན་ཡག་ག་རེ་ལབ་དུས། གཅིག་དེ་དམིགས་ཡུལ་མེད་པ། གཉིས་པ་དེ་འཆར་གཞི་བཟོ་མ་ཐུབ་པ། གསུམ་པ་དེ་མི་ལུས་དེ་རིན་ཐང་ཡིན་པའི་གི་ངོས་འཛིན་གསལ་པོ་མ་བྱུང་བ། རིན་ཐང་ཆེན་པོ་ཡིན་པའི་དེ་འདྲས་ཀྱི་སྐྱོན་ཤ་སྟག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོས་ཡིན་གཅིག་མིན་གཅིག་རྩིས་རྒྱག་དགོས་དེ་གལ་ཆེན་པོ་རེད། ཨ་ནི་ང་ལ་དཔེར་ན་ང་མིའི་འཇིག་རྟེན་ཁམས་ལ་ལོ་60ཐམ་པ་བསྡད་པའི་དབང་དུ་བཏང་པ་ཡིན་ན། ངས་སློབ་སྦྱོང་ལོ་འདི་གས་ལ་བྱེད་ཀྱི་ཡིན། ལས་ཀ་ལོ་འདི་གའི་ནང་ལ་བྱེད་ཀྱི་ཡིན། ཨ་ནི་ཅིག་ཡང་རྒན་པ་རྒན་པ་ལ་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་པ། ཨ་ནི་ཅིག་སོ་སོའི་དོ་བ་སེམས་ཁམས་ཀྱི་སློབ་གསོ་འདྲ་པོ་ཉན། ཡང་ཅིག་ནང་ཆོས་ཀྱི་གཞུང་ལུགས་འདྲ་པོ་ལ་ལག་ལེན་བྱས། དེ་འདྲས་བྱས་བྱས་ལོ་འདི་གས་ཀྱི་མི་ཚེ་སྐྱེལ་གྱི་ཡིན་ཟེར་ཡ་འདྲ་པོ་ཅིག་ཡོང་གི་ཡོད་རེད་པ། དེ་འདྲས་ཀྱི་འཆར་གཞི་དེ་རྩ་བ་ཉིད་ནས་མེད་པ་ཡིན་ན། སོ་སོའི་མི་ཚེ་དེ་འཁྲུག་འགྲོ་གི་རེད་ཟེར་གྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ད་ལྟ་གོང་འདི་ལ་གསུང་ཡག་ཅིག་ག་རེ་གསུང་གི་ཡོད་རེད་ལབ་སོང་ན། ང་རང་ཚོ་གཙོ་བོ་དེ་ཁྱིམ་ཚང་སློབ་གསོའི་ཁྱབ་ཁོངས་ཀྱི་ནང་ལ་ཕ་མས་བུ་ཕྲུག་ལ་མ་འཇོག་བྱེད་ཡག་སྐོར་ལ་ཡང་འདི་ནས་དགོངས་འཆར་ཅིག་སྟོན་གྱི་ཡོད་རེད། སྤྱིར་ནས་ང་རང་ཚོ་དེང་གི་ཆ་ལ་བུ་ཕྲུག་དེ་ཚོ་གསོ་སྐྱོང་བྱེད་དུས་དཀའ་ལས་ཁག་པོ་ཡོད་རེད་པ། ཚུར་བསུ་ཡག་ཕར་སྐྱེལ་ཡག་ཨ་ནི་དགོང་དག་ཡང་ཚུར་སློབ་གྲྭ་གྲོལ་སོང་ན་སྦྱོང་ཚན་ལ་རོགས་པ་བྱེད་ཡག་དུས་རྟག་ཏུ་ཕྲུ་གུའི་གི་ཀུན་སྤྱོད་དང་ཨ་ནི་ཅིག་འཚར་ལོངས་ཀྱི་རིམ་པ་ད་ག་ནང་བཞིན་སློབ་སྦྱོང་གི་གནས་བབ། མ་འོངས་པ་ག་འདྲས་ཅིག་གི་ཐོག་ནས་འཚོ་བ་སྐྱེལ་ཟེར་ཚེ། གང་ལྟར་ལོ་20མ་ཟིན་ཙམ་ཞིག་རྦད་དེ་སེམས་ཁྲལ་གྱི་ངང་ནས་དང་འོས་འགན་ཆེན་པོ་ཅིག་གི་ངང་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་དཀའ་ཚེགས་ཆེན་པོ་རེད་དེ། ད་འདི་ག་རེ་ལབ་སོང་ན། ང་རང་ཚོའི་ཕྲུ་གུ་འདི་ལ་མ་འཇོག་བྱེད་དགོས་རེད། ག་རེ་མ་འཇོག་བྱེད་དགོས་རེད་ལབ་སོང་ན། ཤེས་ཡོན་གྱི་མ་འཇོག་བྱེད་དགོས་རེད། སློབ་སྦྱོང་གི་མ་འཇོག་བྱེད་དགོས་རེད། འཇོན་ཐང་གི་མ་འཇོག་བྱེད་དགོས་རེད། ད་ག་ནང་བཞིན་ཕྲུ་གུ་འདི་ལ་ཅིག་ནུས་རྩལ་གསོ་སྐྱོང་བྱེད་ཡག་མ་འཇོག་བྱེད་དགོས་རེད། ཀུན་སྤྱོད་ཀྱི་མ་འཇོག་བྱེད་དགོས་རེད། དེ་ཡིན་དུས་དེ་དངོས་གནས་ཕུགས་ལ་ཕྲུ་གུ་དེ་མི་བཟང་པོ་ཆགས་ཡག་ལ་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གྱི་ཡོད་དུས། ང་རང་ཚོ་ནམ་རྒྱུན་ནས་ད་ག་རེད་པ། ཅིག་ཐོག་མར་སྐྱོང་པའི་སྐབས་སུ་མྱུ་གུ་དུ་མ་སོང་ནས་ཆུང་ཆུང་གི་དུས་དེ་ལ་བར་ཆད་མང་ང་ཡོད་དུས། དེ་སྲུང་སྐྱོབ་བྱེད་ཡག་ལ་ང་རང་ཚོས་ཡིད་ཐང་ཆད་ཡག་དང་འུ་ཐུག་ཡག་དང་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་ག་རེ་ལབ་སོང་ན། ཆེན་པོ་ཆགས་ཡོང་དུས་ཁོ་ལ་ཕུགས་ལ་ འབྲས་བུ་བཟང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བྱས། ང་རང་ཚོས་ཕུགས་ཀྱི་ཁེ་ཕན་དེ་ལ་རྩིས་རྒྱག་གི་ཡོད་རེད་པ། ད་ཡིན་ནའི་ང་རང་ཚོས་གནས་ཚུལ་སྐབས་འགར་ག་རེ་བྱེད་དགོས་རེད་ལབ་ཡོང་དུས། འཕྲལ་ལ་མ་གཏོགས་འཕྲལ་ལ་མ་གཏོགས་བསམ་བློ་བཏང་མ་ཐུབ་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོའི་བོད་ཀྱི་དཔེའི་ནང་ལོགས་ལ་ཡོད་རེད། དཔེར་ན་སྤུ་གུ་གསོ་སྐྱོང་བྱེད་པའི་བརྒྱུད་རིམ་ནང་ལ་སྤུ་གུ་དེས་གྲོང་པའི་གི་རྩ་ནས་ཁབ་དང་སྐུད་པ་ཅིག་རྐུ་མ་བརྐུས་འདུག་ན། ཨ་མས་ཡག་བྱུང་ཟེར་ལབ་པ་ཡིན་ན། འཕྲལ་ལ་བསམ་བློ་བཏང་བ་རེད། འཕྲལ་ལ་ཁབ་དང་སྐུད་པ་ཅིག་ཁེ་བཟང་རག་པ་རེད། ཡིན་པ་ཡིན་ནའི་ལས་ཨ་ནི་སྤུ་གུ་དེ་ག་ལེ་ག་ལེ་ག་ལེ་ལ་རྐུ་མ་བརྐུ་ཡ་ལ་གོམས་གཤིས་ཕྱིན་བྱས་ཤུགས་ཆེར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 ་བཏང་། བཅུ་བརྐུས། བརྒྱ་བརྐུས། སྟོང་བརྐུས། ཁྲི་བརྐུས། འབུམ་བརྐུས། གང་འཚམ་ཟེར་ལ་སྤུ་གུ་ལོ་16 17འདྲ་བ་སླེབས་ཡོང་དུས་ཉེས་པ་ཆེན་པོ་བསགས་ཡ་དེ་འདྲ་བྱུང་སོང་ན། འདི་དུས་ག་རེ་གནོད་པ་རེད་ལབ་སོང་ན། འཕྲལ་གྱི་ཁེ་ཕན་ལ་ད་ང་ཚོས་བསམ་བློ་བཏང་བྱས་ཕུགས་ལ་རྦད་དེ་གནོད་སྐྱེལ་བཞག་རེད་པ། མདོར་བསྡུས་ན་སྤུ་གུ་འདི་ལ་ཀུན་སྤྱོད་ཡག་པོ་ཅིག་བཟོ་ཐུབ་ཡོད་མ་རེད། དེ་ལྟ་བུའི་ལས་ཀ་དེ་འདྲ་ང་རང་ཚོ་རྩ་བ་ཉིད་ནས་བྱེད་མི་ཉན་པ་རེད། ཡིན་གཅིག་མིན་གཅིག་ཕུགས་ཀྱི་ཁེ་ཕན་ལ་རྩིས་རྒྱབ་ཐུབ་པ་དགོས་རེད། གཉིས་ཐོག་ནས་ཡང་ང་རང་ཚོའི་སྤུ་གུའི་རིགས་འགའ་ཤས་ལ་དེ་འདྲས་འདུག་ག་སྤུ་གུ་འགའ་ཤས་ལ་ཆ་བཞག་ན་ཕ་མའི་སློབ་གསོའི་ཁྱད་པར་གྱིས་ཁོ་རང་ལ་ཟ་ཡག་བཏུང་ཡག་དེ་འདྲས་ཡོད་པ་ཡིན་ནའི་ལས། ཉེ་འཁོར་གྱི་ཁོ་རང་གི་གྲོགས་པོ་གྲོགས་མོ་དེ་ཚོ་ལ་མཉམ་པོ་ཟོ་དང་སྟེར་དང་བྱས་བྱས་ཕར་སྟེར་མ་ཐུབ་པའི་དཀའ་ངལ་འཕྲད་མཁན་དེ་འདྲས། ཡང་སྤུ་གུ་འགའ་ཤས་ལ་ཚུར་སྡུག་ག་སྡུག་བསྡུས་བྱས་མིའི་ཅ་ལག་དེ་ཚོ་སོ་སོའི་ཡིན་ཟེར་ཡ་དེ་འདྲས་ཀྱི་ཅིག་འདོད་རྔམ་གྱི་རྣམ་པ་ཤུགས་ཆེན་པོ་ཡོད་པ་དེ་འདྲས་འདུག་ག་དེ་ཚོའི་ཁྱད་པར་ག་རེ་ནས་ཡོང་གི་ཡོད་རེད་ལབ་དུས། ཁྱིམ་ཚང་གི་སློབ་གསོའི་གི་རྣམ་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ཆུང་ཆུང་སྐབས་སུ་འདུག་སེ་ཧོབ་ཏེ་བལྟས་པ་ཡིན་ན། ད་ཅ་ལག་གང་ག་སོ་སོ་རག་མཁན་འདྲ་པོ། སོ་སོ་དེ་སོ་སོ་ཡག་པོ་ཉར་མཁན་འདྲ་པོ་ཅིག་ཁྱད་པར་ཐོན་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་དེ་ག་ལེ་ག་ལེ་ག་ལེ་ལ་གཤིས་ཀ་དེ་གསོ་སྐྱོང་བྱས་པ་ཡིན་ན། མི་ཆེན་པོ་ཆགས་དུས་ཨ་ནི་མི་དེ་རང་བཞིན་དེ་མཁྲེགས་པོ་ཞེ་པོ་ཅིག་ཆགས་ཀྱི་རེད། བཙན་པོ་ཞེ་པོ་ཅིག་མདོར་བསྡུས་ན་ང་རང་ཚོ་མཉམ་སྤྱོད་ཟེར་ཡ་ཧ་ཅང་གི་གལ་ཆེན་པོ་རེད། སྤྱི་ཚོགས་ཟེར་ཡ་དེའི་ནང་ལ་མི་དང་འདྲེས་པའི་གི་འཚོ་བ་ཞིག་སྐྱེལ་ཐུབ་ན་འཚོ་བ་འདི་ཡག་ཤོས་དེ་རེད་པ། སོ་སོ་ལ་ཡིན་ནའི་ལས་རོགས་པ་ག་ཚོད་བྱེད་མཁན་ཅིག་མང་ཅིག་བྱུང་བ་ཡིན་ན་དེ་འཚོ་བ་སྐྱིད་ཤོས་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ང་རང་ཚོ་ཆུང་ཆུང་གི་སྐབས་ནས་ཡིན་གཅིག་མིན་གཅིག་འཕྲལ་ལ་བསམ་བློ་མ་བཏང་བྱས་ཕུགས་ལ་བསམ་བློ་བཏང་བྱས་བློས་གཏོང་ལེགས་ཙམ་ལེགས་ཙམ་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཕུགས་ཀྱི་ཁེ་མི་བརྩི་བ་དེ་ནོར་འཁྲུལ་ཆེན་པོ་རེད། ཕུགས་ཀྱི་ཁེ་ལ་བརྩི་དགོས་རེད། ད་སྤྱིར་ཆ་ནས་ང་རང་ཚོའི་བུ་ཕྲུག་ཆུང་ཆུང་ཁོ་དུས་ནས་ཁྱེད་རང་སློབ་གསོའི་གི་ཐད་ལ་དེ་ཙམ་གྱི་ཤེས་ཡོན་མེད་པ་ཡིན་ནའི་ལས་དགེ་རྒན་ཆེན་མོ་དེ་འདྲས་མཇལ་ཁ་འགྲོ་ཡ་དང་དེ་ཚོ་གཏུགས་བྱས་ཨ་ནི་སྤུ་གུའི་གི་སློབ་སྦྱོང་འཕེལ་རྒྱས། ཀུན་སྤྱོད་འཕེལ་རྒྱས། ནུས་རྩལ་འཕེལ་རྒྱས། བསམ་བློ་དང་ལུས་པོ་བདེ་ཐང་གི་ངང་ནས་འཚར་ལོངས་ཡོང་ཡ་ལ་ཨ་ནི་ག་འདྲས་ཅིག་གི་ཐབས་ཤེས་བཏང་དགོས་ཀྱི་ཡོད་ནའི་ལ། དེ་ཚོ་ལ་འགྲོ་སོང་ག་འདྲས་ཤིག་བཏང་དགོས་བྱུང་ནའི་ལ་བཏང་དགོས་ཀྱི་རེད། འདི་བཏང་ཐུབ་པ་ཡིན་ན་ཕུགས་ཀྱི་ཁེ་ཕན་ལ་རྩིས་རྒྱབ་ཐུབ་པ་རེད། གཞུག་གུ་གང་ལྟར་ཁྱེད་རང་མི་ཡུལ་འཇིག་རྟེན་ཁམས་ནས་ཁ་བྲལ་བ་ཆ་བཞག་ནའི་ལས་རང་ཉིད་ཀྱི་བུ་ཕྲུག་དེ་མི་ཡུལ་འཇིག་རྟེན་སྒང་ལ་བྱས་རྗེས་བཞག་སྤྱི་ཚོགས་ལ་ལེགས་སྐྱེས་ཕུལ། མི་མང་པོ་ལ་རོགས་པ་བྱས། ཉམ་ཆུང་དེ་ཚོ་ལ་ཨ་ནི་སོ་སོའི་གི་ཤེས་ཡོན། དཔལ་འབྱོར། ག་འདྲས་ཅིག་གི་ཐོག་ནས་ཡིན་ནའི་ལས་ཅིག་ནུས་པ་བཏོན་ཐུབ་ཡ་དེ་འདྲས་ཅིག་ཡོང་གི་ཡོད་དུས་དེ་ཚོ་དངོས་གནས་ཅིག་ཕུགས་ལ་རྩིས་རྒྱབ་རྒྱུ་རེད་འདུག་ག་འོ་དེ་ཡིན་དུས་ང་རང་ཚོ་དེ་ཚོ་ལ་ངེས་པར་དུ་ཐུགས་བསམ་བཞེས་དགོས་ཀྱི་རེད། མདོར་བསྡུས་ན་ང་རང་ཚོ་ལས་ཀ་འགའ་ཤས་བྱེད་དུས་དང་པོ་གྱོང་རག་མཁན་འདྲ་པོ་ཡོད་རེད། ཡིན་པ་ཡིན་ནའི་ལས་ག་ལེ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 ་ལ་དཀའ་སྤྱད་འབད་བརྩོན་དང་རྒྱུན་འཁྱོངས་རིམ་བཞིན་བྱས་པའི་འོག་ལ་ཨ་ནི་རླབས་ཆེ་བའི་གི་ནུས་པ་ཐོན་འགྲོ་མཁན་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཚང་མ་ཕུགས་ལ་བསམ་བློ་བཏང་རྒྱུ་རེད། དེ་ཡིན་དུས་ཕུགས་ཀྱི་ཁེ་བརྩི་ཐུབ་དགོས་རེད་གསུང་གི་ཡོད་རེད། ད་དེ་ནས་འཕྲལ་གྱི་རྩིས་དང་ཟེར་ཡང་ག་རེ་ལབ་ཡོང་དུས། མིག་རྒྱང་ཆེན་པོ་ཞེ་པོ་ཅིག་བཞག་པ་ཡིན་ནའི་ལས་འགོ་བཙུགས་ས་དེ་ག་ནས་བཙུགས་དགོས་རེད་ལབ་ཡོང་དུས་ཆུང་ཆུང་ཞིག་ནས་འགོ་བཙུགས་དགོས་རེད། དཔེར་ན་ཆ་བཞག་མཁས་དབང་ཆེན་པོ་ཞེ་པོ་ཅིག་བྱེད་སྙིང་འདོད་པ་ཡིན་ནའི་ལས་ཡི་གེ་ཀ་སྦྱང་གི་མེད། ཨིན་ཇིའི་གི་ཅིག་ABCD སོགས་སྦྱང་གི་མེད། ཨ་ནི་རྒྱ་ཡིག་ལ་ཆ་བཞག་ན་ཧྲང་ཤ་ཀྲུང་ནས་སྦྱང་གི་མེད། ཧོབ་ཏེ་དེབ་ཁོ་རང་ཀླད་པའི་ནང་ལ་བཅུག་གི་ཡོད་ལབ་ན་འདི་ཡོང་ཐབས་མེད་པའི་ལས་ཀ་རེད། ཁྱེད་རང་མཁས་དབང་ཆེན་པོ། ཤེས་ཡོན་ཆེན་པོ། མདོར་བསྡུས་ན་ཡོན་ཏན་དང་ཐོས་རྒྱས་ཕྱུག་པ་ཅིག་བྱེད་འདོད་པ་ཡིན་ནའི་ལས་རེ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 ་ནས་སྦྱང་དགོས་ཡ་འདི་འཕྲལ་གྱི་དོན་དངོས་ཀྱི་གནས་སྟངས་དེ་རེད་བ། འདི་ལ་ང་ཚོ་རྡོག་རོལ་རྩ་བ་ཉིད་ནས་བཏང་ཉན་གྱི་མ་རེད་ལ། ཡང་ཁྱེད་རང་རྒྱུ་ནོར་ངོས་ནས་མང་པོ་ཞེ་པོ་ཅིག་བསགས་འདོད་ཡོད་པ་བྱས་བྱས་མོ་ཙི་ཅིག་ཟེར་ཡ་འདི་རིན་ཐང་ཧ་མ་གོ་བྱས་དེ་མཐོང་ཆུང་བྱས་པ་ཡིན་ན་དེ་ཡང་ནོར་འཁྲུལ་རེད། དེ་བས་ཀྱང་ཁྱེད་རང་ང་གཞུག་གུ་འགྱུར་ལྡོག་བཏང་བྱས་མི་བཟང་པོ་ཞེ་པོ་བྱེད་ཀྱི་ཡིན། ཡིན་པ་ཡིན་ནའི་དེ་རིང་མི་ལ་སྐད་ཆ་ཚིག་རྩུབ་པོ་ཅིག་བཤད་ཡ་འདི་འགྱུར་ལྡོག་བཏང་ཐུབ་ས་མ་རེད། ཡང་མིན་ན་སོ་སོས་ཀྱི་ཅིག་ཕར་ཚུར་ཚུར་ཚུར་གུས་ཞབས་བྱས་འགྲོ་ཡ་ཡི་འཇོན་ས་མ་རེད་ཟེར་དེ་འདྲས་ལབ་ཡིན་ན་དེ་ཡང་ཡོང་གི་མ་རེད། བྱས་ཙང་འཕྲལ་གྱི་ཆུང་ཆུང་ཅིག་ནས་ཡང་འགོ་བརྩམ་དགོས་ཡོད་དུས་འཕྲལ་གྱི་རྩིས་ཡང་བཏང་མི་ཉན་པ་རེད། ད་ད་ལྟ་འདིའི་ནང་ལོགས་ལ་བཏང་ཟེར་བྱས་སྐྱོན་ལ་བཞག་གནང་འདུག་བ། བྱས་ཙང་དེ་ཚོ་ཧ་ཅང་གི་གལ་འགངས་ཆེན་པོ་རེད། དེ་བས་ཀྱང་ང་རང་ཚོ་ནམ་རྒྱུན་འཛམ་གླིང་འགྱུར་ལྡོག་བཏང་གི་ཡིན། སྤྱི་ཚོགས་ལ་ལེགས་སྐྱེས་ཕུལ་བ་ལབ་དུས་ཨ་ལས་ཨང་དང་པོ་ཁྱེད་རང་འགྱུར་ལྡོག་བཏང་ཐུབ་གས། ཁྱེད་རང་གིས་ཁྱེད་རང་ལ་ལེགས་སྐྱེས་ཕུལ་ཐུབ་འདུག་གས། ཁྱེད་རང་གིས་ཁྱེད་རང་ལ་ཤེས་ཡོན་སྦྱོང་བརྡར་གོང་འཕེལ་དུ་བཏང་ཐུབ་ཀྱི་འདུག་གས། ཁྱེད་རང་གིས་ཁྱེད་རང་ལ་ཉམས་མྱོང་ཆེ་རུ་བཏང་ཐུབ་ཀྱི་འདུག་གས། ཁྱེད་རང་གིས་ཁྱེད་རང་བཅུན་ཐུབ་ཀྱི་འདུག་གས། འོ་འདི་ལ་ཐུགས་བསམ་བཞེས་དགོས་ཡ་འདི་གལ་ཆེན་པོ་རེད། དེ་འཕྲལ་མར་དང་པོ་བྱེད་དགོས་ཡ་གི་ལས་ཀ་གལ་ཆེ་ཤོས་དེ་རེད། འོ་འདི་གསུང་གི་ཡོད་རེད། ད་དེ་ནས་གསུམ་པ་དེ་ལ་དེ་ཡོང་གི་ཡོད་རེད། ལེགས་པའི་སྲོལ་མི་འཛིན་ཉེས་པའི་དཔེ་འདྲེན་ཟེར་ཡ་དེ། ད་དེ་ཡང་ང་རང་ཚོའི་གི་ཅིག་ཀུན་སྤྱོད་ཀྱི་ཁྱབ་ཁོངས་དང་ལྷག་པར་དུ་འཚོ་བའི་ཁྱབ་ཁོངས་ནང་ལོགས་ལ་ཧ་ཅང་གི་ང་རང་ཚོ་འཚོ་བ་དང་འདྲེས་བསྡད་པ་ཞིག་འདུག་ག། སྤྱིར་བཏང་ནས་ང་རང་ཚོས་ཅིག་ད་བཟང་པོའི་ཡོན་ཏན་ག་རེ་ཡིན་ནའི་ལས་མ་ཤེས་པའི་གི་སོ་སོ་འཕྱུག་འགྲོ་ཡ་ཞེ་དྲག་ཡོད་མ་རེད། ཡིན་ནའི་སོ་སོས་ལག་ལེན་ལ་བསྟར་ཡ་དེ་འཐུས་ཤོར་ཕྱིན་རྗེས་ཨ་ནི་སོ་སོའི་མི་ཚེ་དེ་རིམ་བཞིན་རིམ་བཞིན་ཁེ་ཁེ་མེད་པ་བྱས་བྱས་སྟོང་ལོག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ང་རས་ནམ་རྒྱུན་སོ་སོ་ལ་བསམ་བློ་ད་ག་བཏང་གི་ཡོད། ང་ཚོས་ད་གསར་དུ་ཤེས་ཡ་ལ་ཤུགས་རྒྱབ་པ་དང་སྔོན་མ་ཤེས་ཚར་བ་དེ་གས་མ་བརྗེད་པ་བྱས་བྱས་ལག་ལེན་ལ་བསྟར་བྱས་ནུས་པ་བཏོན་ཡ་དེ་ག་དུས་གལ་ཆེ་ཆགས་ཀྱི་འདུག་ལབ་སོང་ན། གཞུག་དེ་གལ་ཆེ་ཆགས་ཀྱི་འདུག། ཤེས་པ་ལག་ལེན་ལ་བསྟར་བྱས་འགྱུར་ལྡོག་རེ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 ་ཡོང་ན་ཨ་ནི་ཕྱི་ནས་གྲུབ་འབྲས་ཡང་མཐོང་དུས་ཙམ་པ་མི་ལ་དགའ་ཚོར་ལས་སྤོབས་པ་སྐྱེས། ད་ང་གྲུབ་འབྲས་ཡོད། ངའི་ལས་ཀ་གང་གྲུབ་འབྲས་དེ་འདྲས་ཐོན་ཡོང་གི་འདུག་ལབ་དུས་ལས་ཀ་བྱེད་སེམས་ཆེ་རུ་ཡང་འགྲོ་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོ་ད་ལྟ་ལེགས་པའི་སྲོལ་མི་འཛིན་ཉེས་པའི་དཔེ་འདྲེན་ཟེར་ཡ་དེ་སྐབས་འགའ་ལ་ང་རང་ཚོའི་སློབ་གསོ་ཡིན་ནའི་རེད། ཀུན་སྤྱོད་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ལས་ལེགས་པའི་སྲོལ་བཟང་འདི་གས་ལ་ཨ་ནི་གོ་བ་ལོག་སྒྲུབ་འདྲ་པོ་ཤོར་བྱས་འདི་གས་ལེགས་པོ་མ་ཡིན་པ་འདྲ་པོ་ཅིག་བྱས། ཉེས་པ་དང་ཨ་ནི་ཅིག་ཅུང་ཟད་ཀྱི་འབྲས་བུ་མེད་མཁན་འདི་གས་ཡང་སྣང་འདྲ་པོ་ཤར་བྱས་མདོར་བསྡུས་ན་གོ་ལོག་བྱེད་མཁན་དེ་འདྲ་ཡང་མང་པོ་ཡོང་གི་འདུག་པ། བྱས་ཙང་འདི་ཡིན་དུས་ལེགས་པའི་སྲོལ་དེ་ཚོ་ང་རང་ཚོས་འཛིན་དགོས་ཀྱི་རེད། ཉེས་པ་དེ་ཚོ་ཡིན་ན་ད་དཔེ་ཙམ་ཡང་བཞག་མི་ཉན་པ། འོ་དེ་འདྲས་ཀྱི་ད་མདོར་བསྡུས་ན་དེའི་སྐབས་སུ་ལེགས་ཉེས་བླང་དོར་གྱི་དབྱེ་འབྱེད་བྱས་སྒང་ལ་ནུས་པ་ཆེན་པོ་ཞེ་པོ་ཞིག་ཐོན་གྱི་ཡོད་རེད། གཅིག་དེ་རེད། གཉིས་པ་ནས་ང་རང་ཚོས་ལེགས་ཉེས་བླང་དོར་ཟེར་ཡ་དེ་སློབ་གསོའི་དགོས་མཁོ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། སྤྱིར་ན་ང་རང་ཚོའི་བུ་ཕྲུག་ཅིག་ཡིན་ན་སློབ་གྲྭ་ལ་འགྲོ་དགོས་ཡ་དེ་ལེགས་ཉེས་བླང་དོར་ཐུབ་ཡ་ཆེད་དུ་རེད། དཔེར་ན་ང་རང་ཚོ་ནད་པ་ཅིག་ལ་ཆ་བཞག་སྨན་ཅིག་དང་དུག་ཅིག་མཉམ་པོ་ཡོད་པའི་དབང་དུ་བཏང་བྱས། སྨན་ཟས་ན་ཕན་གྱི་རེད། དུག་ཟས་ན་དེ་བས་ཀྱང་ན་ཚ་མཐོ་རུ་བཏང་བྱས་སོ་སོའི་སྲོག་དེ་སྐྱེལ་ཡག་ཉེན་ཁ་ཆེན་པོ་ཡོད་དུས་དེའི་ཐོག་ལ་སྨན་དང་དུག་གཉིས་དབྱེ་འབྱེད་བཏང་ཡག་གི་ཤེས་རབ་དེ་ངེས་པར་དུ་དགོས་ཀྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་སློབ་གསོ་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། ཁོ་རང་དང་པོ་མི་གཅིག་ལ་ཤེས་ཡོན་དང་སློབ་གསོ་སྤྲད་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་ཡོང་དུས། འདྲ་པོ་འདྲ་པོ་གཉིས་ཡོང་དུས་ཙམ་པ་དབྱེ་འབྱེད་བཏང་ཐུབ་ཡ་དེ་ལ་ཨ་ནི་ཤེས་རབ་ཀྱི་དམིགས་བསལ་གྱི་ནུས་པ་འདོན་ཐུབ་ཀྱི་རེད། དེ་གཅིག་གསུང་གི་ཡོད་རེད། ད་དེ་ནས་བླང་དོར་དབྱེ་འབྱེད་ཐུབ་སོང་ན་གཞི་ནས་ང་རང་ཚོས་དོར་བྱ་དོར་ཡ་དང་བླང་བྱ་ཚུར་བླང་ཡ་དེ་ལ་སོ་སོས་སོ་སོ་ལ་རང་གཅུན་གྱི་ནུས་པ་ཚད་མཐོ་བ་སོ་སོས་གཅུན་ཐུབ་ཡ། གོམས་གཤིས་དེ་བསྐྱང་ཐུབ་ཡ། ཨ་ནི་དཀའ་ངལ་བར་ཆད་འདྲ་པོ་འཕྲད་པ་ཡིན་ནའི་ལས་བཟོད་བསྲན་ཐུབ་དགོས་ཡ། དེ་འདྲས་ཀྱི་ད་མདོར་བསྡུས་ན། རྒྱུན་འཁྱོངས་པར་བྱེད་ཡག་གི་ཁྱད་པར་ཅན་གྱི་ཡོན་ཏན་མང་པོ་ཅིག་ཡོད་རེད། དེ་གས་ཡང་ང་རང་ཚོས་འདུག་སེ་བྱས་བྱས་ཐུགས་ལ་བཞག་དགོས་ཀྱི་རེད། དེ་གཅིག་གསུང་གི་ཡོད་རེད། ད་ད་ལྟ་ལེགས་པའི་སྲོལ་ཟེར་འདིའི་ནང་ལོགས་ལ་སྤྱིར་ནས་ང་རང་ཚོའི་ཟ་སྟངས་འགྲོ་སྟངས་སྡོད་སྟངས་ཐུན་མོང་མ་ཡིན་པ་མང་པོ་ཞེ་པོ་ཡོད་རེད་པ། དཔེར་ན་ང་རང་ནམ་རྒྱུན་འདི་སོ་སོ་དང་མི་རིགས་གཞན་དག་གི་གྲོགས་པོ་གྲོགས་མོ་འདྲ་པོ་ཐུག་པ་ཡིན་ན་ཁོ་རང་ཚོ་ལ་ཕར་འགྲེལ་བཤད་དེ་འདྲས་རྒྱག་དགོས་ཡོད། དཔེར་ན་ཆ་བཞག་ན་ང་རང་ཚོ་ནམ་རྒྱུན་གྲི་གིས་ཤ་འདྲ་པོ་ཅིག་ཚུར་གཏུབ་པ་ཆ་བཞག་ནའི་ལས་རྣོ་དེ་སོ་སོ་ལ་ཚུར་ཁ་བསྟན་ཡ་འདི་གིས་ཨ་ནི་མི་གཞན་དག་ལ་རྨ་བཟོ་གི་རེད། སོ་སོ་ལ་རྨ་བཟོས་ནའི་ལས་མི་གཞན་དག་ལ་རྨ་བཟོ་བ་ལས་གདམ་ག་གཉིས་ཡོད་པའི་ནང་ནས་སོ་སོ་ལ་རྨ་བཟོ་ཡ་དེ་གདམ་གི་ཡིན་ཟེར་བྱས་གཞན་ལ་རིན་ཐང་ཆེན་པོ་བརྩི་ཡ་དང་གྱོང་ཅིག་ཡོད་ན་སོ་སོ་ལ་རག་ན་ཡང་ཨ་ནི་ཕ་རོལ་པོ་ལ་བདེ་སྐྱིད་ཡོང་གི་ཡོད་པའི་གི་གནས་སྟངས་དེ་བརྩིས་བྱས་བདག་གཞན་མཉམ་བརྗེ་ཞུ་གི་མ་རེད་པས། དེ་འདྲས་ཀྱི་བསམ་བློའི་སྟོབས་ཤུགས་དེ་གྲི་གིས་ཤ་ཅིག་བར་དུས་ནས་ཡོད་དེ་ཡ་ཅིག་རེད་འདུག་ག། དེ་ཚོ་ལེགས་པའི་སྲོལ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག། གཉིས་པ་དེ་ཡང་ང་རང་ཚོ་ལ་དེ་འདྲས་ཅིག་ཡོད་རེད། དཔེར་ན་ང་རང་ཚོ་སྐབས་སྐབས་ལ་ཅིག་ཞལ་ལག་འདྲ་པོ་མཆོད་པའི་སྐབས་སུ་ཨ་ནི་སྤྱི་པའི་གི་ཞལ་ལག་གི་སྣོད་དེའི་ནང་ལོགས་ན་སོ་སོའི་སྒེར་གྱི་ཐུར་མ་ཡིན་ནའི་རེད། དེ་ཚོ་ཐད་ཀར་མ་བརྒྱབ་པ་བྱས་བྱས་ཕར་སྤྱི་པས་བཀོལ་དགོས་ཡག་གི་ད་ཐུར་མ་ཡིན་ནའི་རེད། ཁོལ་ཙེ་ཡིན་ནའི་རེད། དེ་འདྲ་ཅིག་བཞག་བྱས་དེས་སོ་སོའི་སྤ་རའི་ནང་ལ་ཚུར་བླུགས་བྱས་ཞལ་ལག་མཆོད་ཡག་གི་ལེགས་པའི་སྲོལ་དེ་འདྲ་ཡོད་རེད་པ། དེ་ཚོ་དངོས་གནས་ཅིག་ཕ་རོལ་པོ་ལ་བརྩི་འཇོག་དང་དང་ག་འགྲེང་བུ་དང་མིག་ལྟས་ཀྱི་དབང་དུ་བྱས་པ་ཡིན་ན་མཛེས་པོ་ཞེ་པོ་ཅིག་ཡོད་དེ་ཡ་ཅིག་ལེགས་པའི་སྲོལ་རེད་འདུག་ག། དེ་ཚོ་དངོས་གནས་ཡག་པོ་ཞེ་པོ་ཅིག་རེད་ཤག། ད་འདི་ང་རང་ཚོའི་ཟ་རིགས་ནང་ལོགས་ནས་ཆུང་ཆུང་ཅིག་རེད། དེ་བས་ཀྱང་འཚོ་བ་རོལ་སྟངས་ཐ་ན་ཕར་བཞག་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ་ཁང་པའི་སྒོ་འཛུལ་བའི་སྐབས་སུ་ཡང་མིན་ན་དུས་ཆེན་ཅིག་ལ་རོལ་བའི་སྐབས་སུ་གང་ལྟར་སོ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 ་ལ་ལེགས་པའི་སྲོལ་མང་པོ་ཡོད་པ་དེ་གའི་གང་ག་ང་རང་ཚོས་འཛིན་ཐུབ་པ་བྱེད་དགོས་ཀྱི་རེད། འོ་དེ་འདྲས་ཅིག་གི་ད་ཅིག་དེའི་ནང་ལོགས་ནས་གསུངས་ཡོང་གི་འདུག། དེ་ནས་བཞི་པ་དེའི་ནང་ལོགས་ལ་མཁས་པའི་གཞུང་མི་སྲུང་རྨོངས་པའི་རྗེས་སུ་འཇུག་ཅིག་ཡོང་གི་འདུག་ག། ད་དེ་ང་རང་ཚོའི་མི་ཚེ་ཁོ་རང་གི་བླང་དོར་གལ་ཆེན་པོ་བྱེད་དགོས་པ་རེད། སྤྱིར་བཏང་མི་གཅིག་ལ་ཆ་བཞག་ན་ཨ་ནི་མི་ཚེ་དེ་ལོ་100བསྡད་མཁན་སྤྱིར་བཏང་གི་ཉུང་ཉུང་བྱེད་དགོས་པ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕལ་ཆེ་བ་80 90 70 དེ་གས་སོང་གི་ནང་ལོགས་ལ་ཕལ་ཆེ་བ་གཅིག་སྐོར་རྒྱབ་བསྡད་ཀྱི་ཡོད་དུས། ཨ་ནི་དུས་ཚོད་འདི་ང་རང་ཚོས་སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བཤད་ན་དུས་ཚོད་ཐུང་དྲགས་པ་རེད་པ། གང་ཡིན་ལབ་སོང་ན་ཤེས་ཡོན་སློབ་སྦྱོང་བྱེད་ཡ་ལ་མང་དག་ཅིག་ང་ཚོའི་སློབ་སྦྱོང་བྱེད་ཡ་གི་མི་ལུས་གསོན་པོར་བསྡད་ཡ་གི་དུས་ཚོད་འདི་ཐུང་དྲགས་བྱས། དེ་ཡིན་དུས་ད་ང་ཚོ་ལ་གདམ་ཁ་ཡོད་རེད་པ། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླང་བར་རིགས། ཚེ་ནི་ཐུང་ཐུང་རེད། ཤེས་བྱ་ནི་མང་པོ་རེད། ད་གང་ག་འགོ་བཙུགས་ནས་ལས་མཇུག་འཁྱོངས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ཁྱེད་རང་ལ་དགོས་མཁོ་ཆེ་ག་རེ་ཡོད་པ་དེ་སྦྱངས་བྱས་དེ་བེད་སྤྱོད་བཏང་ཐུབ་ཡ་དེ་གདམ་ག་རེད་གསུང་གི་ཡོད་དུས། ད་ང་རང་ཚོས་ལས་མཁས་པའི་གཞུང་གསུང་ཡ་དེ་གལ་ཆེན་པོ་བྱེད་དགོས་པ་རེད། རྨོངས་པའི་རྗེས་སུ་མ་ཕྱིན་པ་བྱས་བྱས་རེད་བ། རྨོངས་པའི་རྗེས་མི་འཛིན་པ་བྱས་མཁས་པའི་གཞུང་གསུང་དགོས་པ་རེད། དཔེར་ན་ཆ་བཞག་ང་རང་ཚོས་ས་སྐྱ་ལེགས་བཤད་ལྟ་བུ་དེ་ཚོ་དང་། ཨ་ནི་སོ་སོའི་གི་དང་པོ་མི་ཚེ་མར་འགོ་བཙུགས་དུས་ནས་ས་སྐྱ་ལེགས་བཤད་ཀྱི་སློབ་གསོ་དེ་ཚོ་དང་། ཨ་ནི་དགེ་ལྡན་ལེགས་བཤད་ཀྱི་སློབ་གསོ་འདྲ་པོ། ཡང་མིན་ན་རྒྱལ་པོ་ལུགས་ཀྱི་བསྟན་བཅོས་ལྟ་བུའི་སློབ་གསོ། ཆུ་ཤིང་བསྟན་བཅོས་ཀྱི་སློབ་གསོ་འདྲ་པོ། ཨ་ནི་ཕུ་ནུའི་མདོ་ལྟ་བུའི་གི་སློབ་གསོ་འདྲ་པོ། ཁ་ཆེ་ཕ་ལུའི་སློབ་གསོ་འདྲ་པོ་ང་ཚོ་ལ་ཐེབས་སོང་ན། ལས་ཀ་བྱེད་སྟངས་གང་ག་དང་པོ་ནས་ཤེས་ཀྱི་ཡོད་རེད་བ། ཆུང་མ་ཕྱིན་པ་བྱས་ཙང་། ད་ཡིན་ནའི་དེ་ཚོ་མ་ཕྱིན་པའི་སྔོན་ལ་ཨ་ནི་ཟང་ངེ་ཟིང་ངེ་ཆ་བས་ལོ་བས་རིན་ཐང་ཡོད་ལ་མེད་ལ་མང་པོ་ཅིག་ང་ཚོའི་མིག་ལམ་དུ་འཆར་བྱས་དུས་ཚོད་འདི་གས་ཀྱི་འཕྲོ་བརླག་བཏང་སོང་། ཚེ་ཐུང་ཐུང་འདི་གཅིག་བརྒྱབ། འདིའི་སྒང་ལ་ང་རང་ཚོ་ལ་ནུས་པ་ཐོན་ཡ་མེད་པའི་གི་ལམ་ཁ་ཁ་ཤས་ཅིག་སླེབས་ས་མེད་པའི་ལམ་ཁ་ཁ་ཤས་ཅིག་ལ་གདམ་ག་བྱས་ཚར་དུས་ཙམ་པ་ད་སོ་སོའི་མི་ཚེ་འཕྲོ་བརླག་བཏང་ཡ་དེ་མཆོག་ཏུ་གྱུར་པ་འདི་རེད་འདུག་ག། བྱས་ཙང་འདི་དངོས་གནས་ཕངས་པོ་ཞེ་པོ་ཅིག་བྱེད་དགོས་པ་རེད། དེ་ཡིན་དུས་ནི་ང་རང་ཚོ་དུས་ཚོད་ཀྱི་རིན་ཐང་འཇལ་བའི་སྐབས་སུ་དུས་ཚོད་ཟེར་དེ་ཚག་ཅིག་ཕྱིན་ན་ཕྱིར་ལོག་རྒྱག་ཡ་ཡོད་མ་རེད། ཚག་ཟེར་དེ་ལ་བེད་སྤྱོད་བཏང་ཤེས་པ་ཡིན་ན་དངོས་གནས་ཅིག་སྔོན་མ་ཤེས་ཀྱི་མ་རེད་བསམ་པ་དེ་འདྲ་ཡ་ད་ལྟ་ཤེས་ཡ་དང་། སྔོན་མ་ཡོང་གི་མ་རེད་བསམ་པ་དེ་འདྲ་ཡ་ད་ལྟ་ཡོང་ཡ་དང་། སྔོན་མ་ང་ལ་ཐུབ་ཀྱི་མ་རེད་བསམ་པ་དེ་འདྲ་ཡ་ད་ལྟ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་མི་རྟག་པའི་འགྱུར་བ་ཟེར་ཡ་དེ་ཡ་གི་ད་དྲང་ཕྱོགས་ཀྱི་ཁེ་བཟང་གི་ཆོས་ཉིད་འདྲ་པོ་ཆགས་ཀྱི་ཡོད་རེད་བྱས་བྱས་གསུངས་བསྡད་ཀྱི་ཡོད་རེད། དེ་ནང་བཞིན་རེད། དེ་ཡིན་དུས་དུས་ང་རང་ཚོ་ངེས་པར་དུ་མཁས་པའི་གཞུང་ལ་དང་པོ་ནས་མི་མཁས་པ། གཞུང་བཟང་པོ། ལམ་ཁ་ཡིན་ནའི་ལས་ཅིག་ཀྱག་ཀྱོག་གི་དང་ལམ་ནོར་ཞེ་དྲག་ཐེབས་ཡ་མེད་པ། ཨ་ནི་ཅིག་ཐད་ཀར་ཐད་ཀར་སླེབས་ས་དེ་ལ་སླེབས་མཁན་གྱི་ལམ་ཁ་དེ་འདྲ་བདམས་ཐུབ་པ་ཡིན་ན་དེ་ཁེ་བཟང་ཆེ་ཤོས་རེད་གསུང་གི་ཡོད་རེད། དེ་སུ་གདམ་དགོས་རེད་ལབ་དུས་ཙམ་པ་ད་གཞུང་ལུགས་བཟང་པོ་དེ་ཚོ་ལ་ཐོས་བསམ་བྱེད་ཡ་དང་། ཉམས་མྱོང་དང་། རྟོགས་པ་མཐོན་པོ། ཐོས་པ་རྒྱ་ཆེན་པོ་སངས་རྒྱས་ཀྱི་མི་རླབས་ཆེན་དེ་ཚོ་གི་སྐུ་མདུན་ལ་བཅར་བྱས་བསླབ་བྱ་མང་ཙམ་ཞུ་ཡ། སོ་སོའི་སྤྱི་ཚོགས་དངོས་ཀྱི་ནང་ལ་ལག་ལེན་མང་ཙམ་བསྟར་བྱས་ཉམས་མྱོང་བསགས་དགོས་ཡ། འོ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་མཁས་པའི་གཞུང་མི་གསུང་བ་དེ་ནོར་འཁྲུལ་རེད། རྨོངས་པའི་རྗེས་སུ་འཇུག་ཡ་དེ་ཡང་ནོར་འཁྲུལ་ཆེན་པོ་ཅིག་རེད་ལབ་དགོས་པ་རེད། སྤྱིར་བཏང་ང་རང་ཚོ་འདི་རེད། ནམ་རྒྱུན། མེ་ཟེར་ཡ་དེ་བསད་མཁན་དེ་ཆུ་གིས་བསད་ཐུབ་ཀྱི་རེད། ཡིན་ནའི་ཆུ་ལ་མེ་ཤོར་བ་ཡིན་ན་ཚང་མ་ཚར་བ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱས་བྱས་ང་རང་ཚོས་ཆུ་ལ་མེ་ཤོར་ཡ་དེ་ད་རྩ་བ་ཉིད་ནས་བཅུག་རྒྱུ་ཡོད་མ་རེད་བ། ང་ཚོའི་དོན་ལྡན་གྱི་མི་ལུས་ཀྱི་ད་ག་ལབ་དགོས་རེད། ཚེ་ཡི་འདུ་བྱེད་ཟེར་ན་མི་འདུག་ཚེའི་རིན་ཐང་འདི་གའི་ཚང་མ་ལོ་རིན་ཐང་ཅན་ལ་ཕར་སྤྱོད་ཐུབ་ཡ་ཅིག་བྱུང་བ་ཡིན་ན་ཏག་ཏག་ཁོ་གནད་ལ་སྨིན་པ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཧ་ཅང་གི་གནད་འགག་ཆེན་པོ་རེད། ད་དེ་ནས་ལྔ་པ་དེ་ལ་ག་རེ་ཡོང་དགོས་པ་རེད་ཞུ་བ་ཡིན་ན། བཟང་པོའི་དོན་མ་བྱེད་ངན་པའི་དབྱེ་བ་བྱེད་པ་མང་དུ་མཐོང་། བྱས་ཙང་འདི་ང་རང་ཚོའི་ཅིག་སྤྱི་ཚོགས་ཁོ་རང་གི་གནས་ཚུལ་ལ་ཧ་ཅང་གི་ཐག་ཉེ་པོ་ཞེ་པོ་ཅིག་ཡོང་རྒྱུ་ཞིག་རེད་འདུག་ག། གཅིག་ནས་ང་རང་ཚོའི་ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྲན་རྩོད་བྱེད་སྟངས་འདི་གཞན་དག་གི་འགྲན་རྩོད་བྱེད་སྟངས་དང་མི་གཅིག་པའི་སྣང་ཚུལ་མང་པོ་ཐོན་ཡོང་གི་འདུག་ག། ང་ཚོས་འགྲན་རྩོད་ག་རེ་བྱེད་ཀྱི་རེད་ལབ་ཡོང་དུས་ཉམས་རྒུད་འགྲོ་ཡ་ལ་འགྲན་རྩོད་བྱས་བྱས། ཡར་འཕེལ་རྒྱས་འགྲོ་ཡ་ལ་འགྲན་རྩོད་ཁྱོན་ནས་བྱེད་མ་ཐུབ་པའི་དཀའ་ངལ་མང་པོ་ཞིག་ཐོན་ཡོང་གི་འདུག་ག། དཔེར་ན། མི་ཚང་གཅིག་གི་ནང་ལོགས་ནས་འབུམ་རམས་པ་ཞིག་ཐོན་གྱི་འདུག་ན་དེའི་འགྲན་རྩོད་བྱས་ཡོད་མ་རེད། ད་ཁོང་ནས་འབུམ་རམས་པ་ཞིག་ཐོན་ཤག་ད་ང་ཚོ་མི་ཡིན་པ་ནི་གཅིག་པ་རེད། ང་ཚོའི་དེ་ནས་འབུམ་རམས་པ་ཞིག་ཐོན་ཡ་ལ་ཤུགས་རྒྱག་ན་མ་གཏོགས་ཡོང་གི་མི་འདུག་ཕ་ནས་མཁས་དབང་དགེ་བཤེས་ཆེན་པོ་ཞིག་ཐོན་ཤག་ང་ཚོའི་དེ་ནས་ཐོན་ན་མ་གཏོགས་ཡོང་གི་མི་འདུག་ཟེར་འདྲ། ཡང་ཕ་ནས་ལུང་པ་ཅིག་ལ་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཤག་ད་ང་ཚོས་ཤུགས་རྒྱབ་བྱས་ལེགས་སྐྱེས་ཆེན་པོ་ཞིག་ཕུལ་ན་མ་གཏོགས་ང་ཚོའི་མི་ཚེ་འདི་རིན་ཐང་ཆུང་ཆུང་ཞིག་ཆགས་འགྲོ་གི་འདུག་ཟེར་འདྲ། དེ་འདྲས་ཀྱི་འགྲན་རྩོད་བྱས་ཡ་ཡོད་མ་རེད་པ། ཡང་ང་རང་ཚོ་མི་རིགས་དང་མི་རིགས་བསྡུར་བ་འདྲ་པོ་བཏང་པ་ཡིན་ན་གཞན་དག་གི་མི་རིགས་ནང་ལོགས་ནས་ཚན་རིག་པ་གྲགས་ཅན་མང་པོ་ཐོན་གྱི་ཡོད་རེད། ཨ་ནི་ཅིག་བཟོ་ལས་པ་གྲགས་ཅན་མང་པོ་ཐོན་གྱི་ཡོད་རེད། སྙན་ངག་པ་གྲགས་ཅན་མང་པོ་འཛམ་གླིང་ལ་གྲགས་པ་དེ་འདྲས་ཐོན་གྱི་ཡོད་རེད། གསོ་བ་རིག་པ་ལ་མཁས་པ་འཛམ་གླིང་ལ་གྲགས་པ་དེ་འདྲས་མང་པོ་ཐོན་གྱི་ཡོད་རེད། སློབ་གསོ་རིག་པ་ལ་མཁས་པ་འཛམ་གླིང་ལ་གྲགས་པ་དེ་འདྲས་མང་པོ་ཐོན་གྱི་འདུག་ད་ད་ལྟ་ང་ཚོའི་མི་རིགས་ནང་ནས་མི་རབས་གསར་པ་དེ་གས་ཀྱི་མཁས་མཁས་འབྱུང་གི་མི་འདུག་བསམ་བློ་བཏང་བྱས་ད་འཇོན་ཡ་ལ་ཤུགས་རྒྱབ་དགོས་དེའི་འགྲན་རྩོད་བྱེད་ཀྱི་མ་རེད་པ། ད་ང་ཚོས་གཙོ་འགྲན་རྩོད་ག་པར་བྱེད་ཀྱི་ཡོད་རེད་ལབ་ཡོང་དུས་མར་ཉམས་རྒུད་འགྲོ་ཡ་དང་། མར་ཡར་རྒྱས་མིན་པ་བྱས་མར་རྒུད་འགྲོ་ཡག་གི་ཐོག་ལ་ཨ་ནི་གཅིག་ཆུ་གཉིས་འདུས་བྱས་རྗེས་དེའི་ཐོག་ལ་ཨ་ནི་གཅིག་གིས་གཅིག་ལ་གནོད་སྐྱེལ་ན་ཨེ་དྲག་མ་ཉེས་ཁ་གཡོག་བྱས་ན་ཨེ་དྲག་ཡང་མིན་ན་གཅིག་གིས་གཅིག་ལ་གཅིག་རྒྱབ་སྟངས་འདྲ་པོ་བྱས་ན་ཨེ་དྲག་ཟེར་ཡ་འདྲ་པོ། འོ་དེ་འདྲས་ཀྱི་སྣང་ཚུལ་མང་པོ་བྱུང་གི་ཡོད་དུས་དེ་སྤྱི་ཚོགས་ཁོ་རང་གི་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་འདིའི་ནང་ལོགས་བཟང་པོའི་དོ་བྱེད་ཐུབ་དགོས་རེད། ཡང་སྤྱོད་པ་ཡིན་ནའི་ལས་ཡར་རྒྱས་ག་ཚད་དང་ལེགས་སྐྱེས་ཡིན་ནའི་ལས་ཆེན་པོ་ག་ཚད་ཕུལ། ལས་ཀ་ཡིན་ནའི་ལས་བྱ་བ་ཆེན་པོ་བརྩམས་ཐུབ་མཁན་དེ་ཚོ་ལ་དོ་བྱེད་ཐུབ། འགྲན་ཐུབ་པ། འགྲན་ཐུབ་པ་ཟེར་ན་སོ་སོས་ཡང་ད་ག་ནང་བཞིན་བྱེད་ཐུབ་ཡ་ཟེར་དགོས་པ་རེད་མ་གཏོགས། ཡང་ཁོང་ཚོ་ལ་ཡོད་པ་དེ་གས་མར་ཉམས་རྒུད་གཏོང་ཟེར་དགོས་པ་མ་རེད་བ། བྱས་ཙང་བཟང་པོའི་དོ་མི་བྱེད་པ་ངན་པའི་ཡ་བྱེད་མཁན་མང་དུ་མཐོང་གི་འདུག་ད་སྐབས་དེའི་ཚེ་དེའི་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་བཤད་ཀྱི་ཡོད་རེད་དེ། ང་ཚོས་ད་ལྟ་སྐད་ཆ་དེ་ཚུར་གོ་བ་ལེན་པ་ཡིན་ན་ང་ཚོའི་གནས་སྟངས་ལས་ད་ག་རང་ཡོད་ཡ་ཅིག་རེད་འདུག་བ། བྱས་ཙང་དེ་ཡིན་དུས་ང་ཚོས་དེ་ཚོ་ལ་ངེས་པར་དུ་དཔེ་ལྟ་དགོས་རེད། ལྷག་པར་དུ་ང་རང་ཚོས་སོ་སོས་བྱེད་མ་ཐུབ་པ་ཡིན་ནའི་ད་ལྟ་རྗེས་སུ་ཡི་རང་གི་སྐོར་ཅིག་གསུང་གི་ཡོད་རེད། ད་ལྟ་རྗེ་རིན་པོ་ཆེ་གིས་རྟོགས་བརྗོད་མདུན་ལེགས་མའི་གི་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད། རྗེས་སུ་ཡི་རང་ཟེར་ཡ་དེ། ད་རྦད་དེ་སོ་སོ་ལ་ཡང་འབྲས་བུ་ད་ག་རང་ཐོབ་ཡ་དང་ནུས་པ་ད་ག་རང་ཐོབ་ཡ་གི་ལས་ཀ་ཅིག་ག་རེ་ལབ་དགོས་རེད། དཀའ་ལས་ཆུང་ཤོས་ཅིག་ལ་འབྲས་བུ་ཆེ་ཤོས་དེ་རེད་ཟེར་ཏེ་གསུང་གི་ཡོད་རེད། དེ་ནང་བཞིན་ང་རང་ཚོའི་ལས་ཅིག་སོ་སོས་མ་འཇོན་ན་རྗེས་སུ་ཡི་རང་བྱེད་དང་། རྗེས་སུ་ཡི་རང་བྱེད་ན་སོ་སོ་སློབ་སྦྱོང་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་གྲོགས་པོ་གཉིས་ཡོད་པ་བྱས་ནས་གྲོགས་པོ་གཅིག་མཁས་དབང་ཆེན་པོ་ཞེ་པོ་ཆགས། གྲོགས་པོ་གཅིག་དེ་ཁོ་གཉིས་ལོ་མཉམ་རེད། ཡིན་ནའི་ཤེས་རབ་ཀྱི་ཆ་ནས་གྲོགས་པོ་གཅིག་དེ་རྒན་པ་ཆགས་ཡོད་རེད། ད་གྲོགས་པོ་གཅིག་དེ་ཕ་ནང་གི་ཤེས་རབ་ལ་གུས་བཀུར་བྱས། རྗེས་སུ་ཡི་རང་བྱས། དེ་འདྲས་བྱས་ན་ཚུར་སློབ་སྦྱོང་ཐོབ་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་མ་བྱས་པ་བྱས་ཕ་ནང་ལ་ཕྲག་དོག་བྱས། ཞེ་སྡང་བྱས། སྡང་སེམས་བྱས། ཁོས་འཇོན་པ་དེ་གས་ཡང་འཇོན་གྱི་མི་འདུག་མ་བྱས་པ་དེ་གས་བྱས་སོང་ཟེར་ཡ་འདྲ་པོ་ལབ་སོང་ན། ད་མི་དེ་ཕ་ནང་རྩ་ནས་སློབ་སྦྱོང་ཞུ་ཡག་གི་རེ་བ་ཁོ་རང་ཡོད་མ་རེད། དེ་འདྲས་བྱས་ན་ཁོ་རང་ཁོ་རང་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། བྱས་ཙང་ང་རང་ཚོས་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོན་ཏན་ཅན་མཁས་དབང་ཆེན་པོ་དེ་འདྲ་ཐོན་གྱི་འདུག་ན་ཕར་བཅར་བྱས་སློབ་སྦྱོང་ཞུས། སོ་སོ་གོང་འཕེལ་དུ་བཏང་ཡག་ལ་ཅིག་འབད་བརྩོན་ཅི་ནུས་ཀྱིས་ག་རེ་ལབ་དགོས་རེད། ད་ཅིག་ཁྱི་ལྟོགས་པས་ལྟོ་འཚོལ་གསུང་གི་འདུག་བ། ཉི་མ་རྒན་ལགས་ཀྱིས་སློབ་སྦྱོང་བྱས་ཡོང་དུས་དེ་འདྲས་ཅིག་དཔེ་དྲངས་གནང་གི་རེད། ཁྱི་ལྟོགས་པས་ལྟོ་འཚོལ་བ་ནང་བཞིན་འགྲོ་དགོས་རེད། ཕར་བཅར་དགོས་རེད། ཉི་མ་མཁས་དབང་དེ་ཚོ་སློབ་སྦྱོང་བྱས་ཡོང་དུས་རི་དང་རླུང་དཀའ་ངལ་ག་འདྲས་ཅིག་ཡིན་ནའི་ལས་འགྲིམས་བྱས། གང་ལྟར་སོ་སོ་སྲོག་བློས་བཏང་བྱེད་དགོས་ལ་ཞུ་ནས་གདམས་ངག་ཚིག་གཅིག་གི་དོན་དག་ལ་སྡུག་པོ་མང་པོ་མྱངས་མཁན་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་མདོར་བསྡུས་ན་འཇོན་ཐང་དང་སོ་སོའི་གི་ནུས་པ་ཡར་རྒྱས་བཏང་ཡག་ཕྱིར་དུ་ཡོན་ཏན་ཅན་ཡོན་ཏན་ལ་ཁས་ལེན་ཐུབ་ཡག་འདི་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་བཟང་པོའི་དོ་མི་བྱེད་པ་ངན་པའི་ཡ་བྱེད་མཁན་གནང་རྒྱུ་ཡོད་མ་རེད་ཟེར་གོ། ད་འདི་ང་རང་ཚོ་ལ་དགག་བྱ་ཅིག་གནང་གི་ཡོད་རེད། ལྷག་པར་དུ་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་ཉིད་ཀྱིས་ཀྱང་དེ་འདྲས་གསུང་གི་ཡོད་རེད། ད་ལྟ་ང་རང་ཚོ་ཚིག་འདི་རྗེས་ནས་མར་གཟིགས་གནང་དང་། ངན་པའི་ཡ་བ་བྱེད་པ་མང་དུ་མཐོང་བས། མཁས་པའི་རྗེས་སུ་ཞུགས་ནས། ལེགས་པའི་འབྲས་བུ་ཐོབ་པར་བྱ་བའི་ཕྱིར། ཁོ་བོ་ལ་དམ་པར་འཛིན་པའི་སྐྱེས་བུ་རྣམས་ཀྱི་དོན་དུ། ལྷ་ཆོས་མི་ཆོས་ཀུན་ལ་ཕན་པའི་གཏམ་འགའ་ཞིག་བརྗོད་པར་བྱའོ་གསུངས་ཡོང་དུས། ད་འདིའི་ནང་ལོགས་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་གིས་ལས་གསུངས་འདུག་བ། མཁས་པའི་རྗེས་སུ་ཞུགས་ནས་ལེགས་པའི་འབྲས་བུ་ཐོབ་པར་བྱ་བའི་ཕྱིར་རེད། མདོར་བསྡུས་ན་ང་རང་ཚོའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་འདོད་ཀྱི་ཡོད་ན། མི་ཚེ་དོན་ལྡན་སྐྱེལ་ཐུབ་མཁན་གྱི་མི་མཁས་པ་དེ་ཚོའི་རྗེས་སུ་འབྲངས་པ་ཡིན་ན་ཁྱེད་རང་ལ་ཡང་འབྲས་བུ་བཟང་པོ་དེ་ཏག་ཏག་ཐོབ་ཡོང་གི་རེད། དེ་གཅིག་གསུངས་ཡོང་གི་འདུག་བ། གཉིས་པ་དེ་ག་རེ་གསུངས་འདུག་ཞུས་པ་ཡིན་ན། ཁོ་བོ་ལ་དམ་པར་འཛིན་པའི་སྐྱེས་བུ་རྣམས་ཀྱི་དོན་དུ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནག་རྐྱང་མཐོང་མཁན་མ་ཡིན་པ་བྱས། ཁོང་ལ་སྐྱོན་གྱི་གོང་བུ་མཐོང་མཁན་མ་ཡིན་པ་བྱས། ཁོང་གིས་ལེགས་པར་བཤད་པ་དེ་གའི་ལེགས་བཤད་ལ་གོ་ཐུབ་མཁན། མདོར་བསྡུས་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་བརྩམས་ཆོས་གྲགས་ཅན་དེ་བཞག་གནང་བ་དེ་གའི་གི་རིན་ཐང་ལོངས་སྤྱོད་བྱེད་མྱོང་ཡོད་མཁན་གྱི་མི་དེ་ཚོའི་གི་དོན་དུ་གསུང་གི་ཡོད་རེད་པ། ཁོ་བོ་ལ་དམ་པར་འཛིན་སྐྱེས་བུ་རྣམས་ཀྱི་དོན་དུ་ལྷ་ཆོས་མི་ཆོས་ཀུན་ལ་ཕན་པའི་གཏམ་འགའ་ཞིག་ངས་བརྗོད་ཀྱི་ཡིན། དེ་གནད་འགག་ཆེན་པོ་ཡོད་རེད། སྤྱིར་བཏང་ཁོ་རང་གིས་མི་གང་ག་ལ་འདུག་སེ་དབྱེ་འབྱེད་བཏང་པའི་གོ་དོན་མ་རེད་རེད་པ། རང་ཤོག་རང་མ་ཡོང་། རང་ལ་འབུལ་ཚན་རྒྱབ་ཡག་འདུག་རང་སློབ་ཚན་ཉན་ག་ཤོག་རང་ལ་འབུལ་ཚན་རྒྱབ་ཡག་མི་འདུག་རང་མ་ཡོང་གསུང་གི་ཡོད་མ་རེད། གཙོ་བོ་ག་རེ་ལབ་དུས་གནད་འགག་ཅིག་གསུང་གི་ཡོད་རེད། དེ་ནས་ཡོན་ཏན་ཡོན་ཏན་ལ་མཐོང་ན་ཁོ་རང་གི་ཡོན་ཏན་ལ་སློབ་སྦྱོང་བྱེད་ཀྱི་རེད་མ་གཏོགས། ཡོན་ཏན་སྐྱོན་ལ་ངོས་འཛིན་བྱས་སོང་ན་ཨ་ནི་ཁོ་རང་ཡོན་ཏན་འདི་ཁོ་རང་ལེན་ཡག་རེ་བ་རྒྱབ་ཡག་ཡོད་མ་རེད། བྱས་ཙང་དེའི་ནང་ལོགས་ལ་ཁོ་བོ་ལ་གསུངས་འདུག་ག་ཁོ་བོ་ལ་དམ་པར་འཛིན་པས། ངས་བཤད་པ་འདི་གས་ཡ་ཡག་པོ་རེད་བསམ་བྱས་དང་ལེན་བྱེད་ཐུབ་མཁན། ངས་བཤད་པ་ཡག་པོ་འདི་གས་ཡག་པོ་ལ་མཐོང་ཐུབ་མཁན་གྱི་ཁྱེད་རང་ལ་ནུས་པ་དང་བློ་ཁ་དེ་ཡོད་སོང་ན་ཨ་ནི་ཁྱེད་རང་སློབ་ཚན་དེ་མར་གསན་གསུང་གི་ཡོད་རེད་པ། དེ་ནང་བཞིན་ང་རང་ཚོ་ལྟོ་ཞིམ་པོ་ཞེ་པོ་ཅིག་ཡོད་ནའི་ལས་སོ་སོའི་ཕོ་བས་མ་ཞུམ་པ་ཡིན་ན་ལྟོ་ཞིམ་པོ་འདི་ལྟ་ཡག་ཙམ་རེད་མ་གཏོགས། གི་བྲོ་བ་ལོངས་སུ་སྤྱོད་བྱས་ལུས་ཀྱི་སྟོབས་རྒྱས་པར་བྱེད་ཡག་གི་ཡོད་མ་རེད། འོ་འདི་ནང་བཞིན་བྱེད་དགོས་རེད། བྱས་ཙང་དེའི་སྐབས་ནས་ང་རང་ཚོས་ངེས་པར་དུ་ཁྱེད་རང་གིས་ནམ་རྒྱུན་ནས་དཔེ་དེ་འདྲས་བྱེད་པ་རེད། ཁ་གསོན་པོ་དང་ལག་ཤི་བོ་ཟེར་ཡག་ཅིག་ཁ་གསོན་པོ་བྱས་མི་གསོན་པོ་ནང་བཞིན་ག་ས་ག་ལ་བཙུགས་ཐུབ་མཁན་ཅིག་ལག་པ་དེ་ཤི་བོ་ནང་བཞིན་བྱས་བྱས། ད་འགྱུར་ལྡོག་བཏང་ཡས་ཁྱོན་ནས་མེད་འགྱོ། ལས་ཀ་ཁྱོན་ནས་བྱས་ཡས་མེད་འགྱོ། མདོར་བསྡུས་ན་སྒེར་ལ་ཉམས་པོ་ཞེ་པོ་ཅིག་ཡོད་བསྡད་འགྱོ། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། རབ་བྱུང་ན་ཁ་ནས་བྱེད་ཀྱི་བྱེད་ཀྱི་ལག་པས་བྱེད་ཀྱི་བྱེད་ཀྱི་ཁོ་གཉིས་འཚམ་པོ་ཅིག་བྱུང་ན་ད་མི་རྩེ་གྲ་ཆགས་འགྲོ་གི་ཡོད་རེད་པ། དེ་མ་བྱུང་ན་ཁྱེད་རང་ལག་པས་འཇུ་གི་མེད་ན་ཨ་ནི་ཁ་ནས་བྱས་ཏེ་མཚམས་འཇོག་བྱེད། འོ་དེ་འདྲས་བློ་བཟོའི་རིགས་ཅིག་གསུང་གི་ཡོད་རེད་ལ། གཉིས་ཐོག་ནས་ང་རང་ཚོས་ངེས་པར་དུ་ཅིག་ང་ཚོའི་གི་ཅིག་མཁས་པ་དང་ སྐྱེས་ཆེན་དམ་པ་དང་། འཇོན་ཐང་ཅན་གྱི་མི་དང་སུ་ཡིན་ནའི་ལས། ཨ་ལས་ཨང་དང་པོ་སྐྱོན་ཞིག་ལྟ་གི་མ་གཏོགས་ཁོ་རང་དགེ་མཚན་ག་རེ་ཡོད་པ་དེ་འཚོལ་དང་ཁྱེད་རང་ལ་འཕེལ་རྒྱས་འགྲོ་གི་རེད་ཟེར་བར་གཙོ་བོ་ང་རང་ཚོ་སློབ་སྦྱོང་ཟེར་ཡ་དེ་སོ་སོ་འགྱུར་ལྡོག་འགྲོ་ཡག་གི་དོན་དུ་བྱེད་ཀྱི་ཡོད་དུས་ཙམ་པ་དེ་ང་རང་ཚོ་གདམ་ག་གཙོ་བོ་རེད་པ། ཉི་མ་ད་ལྟ་བཀའ་གདམས་པའི་དགེ་བཤེས་ཀྱིས་སློབ་སྦྱོང་གནང་བའི་སྐབས་སུ། དེ་འདྲས་གསུང་གི་རེད་གསུང་གི་འདུག་ག་ག་ར་ཅིག་གི་ཞོར་ལ་སླེབས་པ་ཡིན་ནའི་ལས་ཨ་ནི་ཁོ་རང་གི་ལག་ཆ་དེ་ལ་དཔེ་ཀློག་བྱས་བྱས་ངས་འདི་ཡན་ཆོད་ཡང་ཤེས་པ་ཤོག་ཟེར་མཐོང་ཆུང་བྱེད་ཀྱི་ཡོད་མ་རེད་དེ། རྟོགས་པ་ཐོབ་པའི་དོན་དག་རེད་བ། དཔེར་ན་ང་རང་ཚོ་ནམ་རྒྱུན་འདི་ཡོད་རེད། སྙེ་མ་ཟེར་ཡ་འདི་འབྲས་བུ་མཆོག་པོ་ཆགས་དུས་ཨ་ནི་མར་མགོ་སྒུར་སྒུར་ཆགས་ཀྱི་རེད་ཟེར་གྱི་འདུག་བ། དེ་ནང་བཞིན་མཁས་པ་ཟེར་ཡ་འདི་ཡོན་ཏན་ཆེན་པོ་ཆགས་དུས་དེའི་ཚོད་ཀྱི་ཉམ་ཆུང་ལ་དབང་ཡོད་མ་བྱས་པ་བྱས་མཐོང་ཆུང་མ་བྱས་པ་བྱས་ཁོ་ཚོ་ལ་གུས་ཞབས་བྱེད་མཁན་དེ་འདྲ་བྱེད་དགོས་པ་རེད། དེ་ནང་བཞིན་ང་རང་ཚོའི་མི་ཟེར་ཡ་དེ་ལེགས་སུ་ལམ་འགྲོ་རྒྱུག་དུས་ལམ་སང་ཅིག་སོ་སོའི་གཤིས་ཀ་ལ་འགྱུར་ལྡོག་དང་བྱ་སྤྱོད་ལ་འགྱུར་ལྡོག་དང་བྱས་ན་ཡོང་གི་ཡོད་མ་རེད་གསུང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་ཡིན་གཅིག་མིན་གཅིག་རེད་བ། ཡོན་ཏན་འདི་ཡོན་ཏན་ལ་འཛིན་ཐུབ་ཡ་དེ་སྐྱོན་སྐྱོན་ལ་འཛིན་ཐུབ་བྱས་སྐྱོན་མེད་པ་བཟོ་ཡ་དེ་ཡོན་ཏན་གོང་འཕེལ་བཏང་ཡ་ལ་ཤུགས་ཞེ་པོ་ཅིག་རྒྱབ་ཤོག་ཨ་གསུང་གི་ཡོད་རེད། ཨ་ནི་ས་སྐྱ་པཎྜི་ཏ་ཀོང་ཉིད་ཁོང་ཉིད་ཀྱིས་ཀྱང་ཨ་ནི་ལེགས་བཤད་འཕྲུལ་གྱི་དྲ་བའི་ནང་ལ་ལྷ་ཆོས་མི་ཆོས་ཀུན་ལ་ཕན་པའི་གཏམ་འགའ་ཞིག་བརྗོད་པར་བྱའོ་གསུང་གི་ཡོད་དུས་ད་འོ་ནས་མར་རྒྱས་བཤད་སྐབས་སུ་མང་པོ་ཞིག་ཡོད་རེད། རྒྱས་པ་གསུང་གི་རེད། ང་རང་ཚོས་དེའི་སྐབས་སུ་འདུག་སེ་གཟིགས་གནང་འདུག་དེ་རིང་ད་ག་ཞིག་ཡིན། ཐུགས་རྗེ་ཆེ།